སོ། ད་ད་ལྟའི་མཚམས་དེ་གོང་ལ་ཡང་ངོ་སྤྲོད་མང་པོ་ཅིག་བྱུང་སོང་། སྲིད་འཛིན་འོས་འདེམས་བྱས་པའི་སྐབས་སུ་ད་སྲིད་འཛིན་འོས་མི་གཉིས་ཀྱིས་ཕན་ཚུན་གྲོས་གླེང་བྱེད་ཡ་དང་། ལྷག་པར་དུ་སྲིད་འཛིན་འོས་མི་གཉིས་ཀས་ད་ངས་བྱེད་ཐུབ་འདུག་ངས་བྱེད་ཀྱི་ཡིན། ང་ལ་རྒྱལ་ཁ་ཐོབ་འདི་ཟེར་ཡ་འདི་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཨ་རིའི་ལུགས་སྲོལ་ནང་ལོགས་ལ་ཡ། ང་ཚོས་ད་ལྟ་འདི་བརྙན་པར་ཅིག་མར་གོ་སྒྲིག་ཞུས་ཡོད། བྱས་ཙང་བརྙན་འདི་སྤྱན་འབུལ་ཞུ་ཡ་ཅིག་དང་། འདི་ནས་མུ་མཐུད་ནས་ཡང་ང་ཚོས་འོས་ཤོག་གཡུག་སྟངས་སྐོར་ལ་ཡ་མུ་མཐུད་བགྲོ་གླེང་ཅིག་ཨ་ལེ་འདི་ཅིག་གཟིགས་རོགས་གནང་། In this last week, if you will knock on some doors for me, if you'll make some calls for me, if you'll go to BarackObama.com and find out where to vote, if you'll stand with me and fight by my side and cast your ballot for me, then I promise you, we will not just win Florida, we will win this election. And together, we will ད་ད་ལྟ་རྣམ་པ་ཚོས་གཟིགས་པ་ནང་བཞིན་རེད། འདི་དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་བྷ་རག་ཨོ་བྷ་མ་ཁོ་རང་གིས་ད་ཁོ་རང་ལ་འོས་ཤོག་གཡུག་ཤོག་ཟེར་གྱི་མི་མང་ནང་དྲིལ་བསྒྲགས་བྱེད་སྟངས་འདིའི་ཐོག་ཁྱེད་རང་ག་རེ་གཟིགས་འདུག་བྱས་ཙང་ད་འདི་ཕལ་ཆེར་ད་ཕལ་ཆེར་ཕུན་ཚོགས་ལགས་ད་དེ་བས་ཡིན་ན་ང་དང་མ་འདྲ་ཡིན་ན་ཅིག་བོད་པའི་ད་རྒྱ་གར་ནང་ལོགས་བོད་པའི་ག་རེ་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དམངས་གཙོའི་ལམ་ལུགས་ཅིག་ཡོད་རེད། དེ་འདྲ་སོང་ཙང་འདི་ག་ཚོད་རེད་འདུག་དེ་ཞིབ་ཅིག་ཧ་གོ་གི་བསམ་འདུག་ང་རང་དང་པོ་དེ་འདྲ་བསམ་གྱི་འདུག་བོད་པ་ཚོ་ཡིན་ན་ངས་འཇོན་གྱི་མེད། ངས་ཅིག་ཟེར་ཡ་ར་ཨེ་འདྲ་མེད་པ་ཅིག་ཨ་མི་རི་ཀའི་ནང་ལོགས་ལ་ངས་འཇོན་གྱི་ཡོད། ངས་བྱེད་ཐུབ་པ། ད་འདི་བཤད་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་དཔེར་ན་ཆ་བཞག་ན་ཉི་མ་ཁ་ཤས་ཅིག་ལ་སླེབས་མེད་ན་ལས། སྐུ་ཞབས་ད་ག་ཚོད་རེད་ཅིག་གི་མེ་ཁེན་ད་ཁོ་རང་ཧ་ལམ་ཤོར་ཡ་གཏན་འཁེལ་བའི་བཟོ་འདྲ་ཅིག་ནས་ཤོར་གི་མ་རེད། ང་ཐར་གི་རེད་ཟེར་ཞེ་པོ་ལབ་འདུག་ང་ཁོ་རང་ཁྱད་ཆོས་ཅིག་ད་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཕུན་ཚོགས་ལགས་ད་ད་ལྟ་བོད་བཙན་བྱོལ་གཞུང་ནང་ལོགས་ལ་ད་ག་ཚོད་རེད་ལོ་མང་པོ་ཕྱག་ལས་གནང་མྱོང་ཡོད་མ་ཟད། དོན་གཅོད་ཀྱི་ཕྱག་ལས་ཡང་ལོ་མང་པོ་ཞིག་གནང་ཡོད་རེད། དེ་ཚོ་ད་ལྟ་ཨ་རིའི་ནང་ལོགས་ཀྱི་སྲིད་འཛིན་འོས་མི་ཕེབས་མཁན་དེ་ཚོའི་གནང་སྟངས་དང་། ད་བཙན་བྱོལ་བོད་གཞུང་གི་ནང་ལོགས་ལ་ཡང་གནང་སྟངས་དེ་ཚོ་ལ་བསྡུར་བ་ཡིན་ན། ཕན་ཚུན་སློབ་གསོ་ལེན་དགོས་ཡ་དང་ཡང་མིན་ན་བོད་པའི་ངོས་ནས་དོར་དགོས་ཡ་སོགས་ག་རེ་ག་རེ་གཟིགས་གནང་འདུག་ད་དེ་ད་རྦད་ག་ཚོད་རེད། རྒྱབ་འགལ་རེད་བ། ང་ཚོ་བོད་པའི་ལྟ་སྟངས་རེ་བྱས་པ་ཡིན་ན་མི་གཅིག་འོ་ད་མི་དེ་ཁམས་པ་རོ་གས་མ་བཤད་ཉན་རེ་ཞིག་ཅིག་དེ་འདྲ་ཆགས་པ་རེ་ཞིག་དེ་དེ་རེ་ཞིག་རེད། དེ་ཨ་མི་རི་ཀ་ཡིན་ན་ཁོ་ཚོས་སོ་སོ་ཆབ་སྲིད་ཀྱི་ལས་ཀའི་ནང་འཛུལ་ཚར་རེ་ཞུགས་ཏེ་སྲིད་དོན་པའི་ལས་ཀ་ཨང་དང་པོ་དེ་རྒྱལ་ཁ་དེ་ག་ཚོད་རེད་གདེང་པོ་ཐོབ་ཡ་དེ་རེད། དེ་ཡིན་གདེང་པོ་དེ་ཐོབ་མ་ཐུབ་ན་ཨ་ནི་སྲིད་དོན་པ་ཡིན་པའི་གོ་མ་ཆོད་པ་རེད། དེ་སོང་ཙང་འདི་གལ་ཆེ་ཤོས་ལ་བརྩིས་བྱས་ཨང་དང་པོ་དེ་འདིའི་དོན་དག་ལ་ཡ་ད་ག་རེ་ཡིན་ནའི་བཤད་བྱས་ངས་འཇོན་གྱི་ཡོད། ངས་ཐུབ་ཀྱི་ཡོད། ཕ་ཆུང་བ་ཕུག་འཇོན་གྱི་མ་རེད། ཐུབ་ཀྱི་མ་རེད། ཡོང་གི་མ་རེད། ཕ་ཆུང་བ་རྦད་མ་ག་ཚད་བསུབ་ཐུབ་ཐུབ་བསུབ། སོ་སོ་ཡ་ཆེ་རུ་ག་ཚད་བཏང་ཐུབ་ཐུབ་བཏང་། འདི་ཅིག་ག་ཚོད་རེད། འདིའི་འགྲོ་སྟངས་ཨ་མི་རི་ཀ་ཙམ་མ་རེད་ཀྱི། ད་འཛམ་བུ་གླིང་ག་ཚོད་རེད། ག་ས་ག་ལ་འདི་འདྲའི་རུ་ཞིག་རེད་བ། དེང་སང་དཔེར་ན་ང་ཚོ་བཙན་བྱོལ་གཞུང་ནང་ལ་ཆ་བཞག་པ་ཡིན་ན་དེ་འདྲའི་ཁྱོན་ནས་མྱོང་ག་ཚོད་རེད། ཉམས་མྱོང་སྐོར་ཁྱོན་ནས་བྱུང་ཡོད་མ་རེད་པ་ལོ། བྱས་ན་ཅིག་ད་དེང་སང་དེ་འདྲའི་རུ་བྱས་ནས་ཅིག་གསར་པ་རུ་སོང་ཙང་ཅིག་འོས་པོ་མེད་བསྡད་པའི་བཟོ་འདྲ་ཅིག་དེ་འདྲའི་ ཡིན་ནའི་ད་མ་འོངས་པའི་མི་རབས་དེ་ཚོས་ག་རེ་བྱེད་དགོས་རེད་དགོངས་གནང་འདུག་ག་འདྲས་བྱེད་དགོས་རེད་དགོངས་གནང་འདུག་མ་འོངས་པའི་དུས་ལ། མ་འོངས་པའི་ད་མི་རབས་གསར་པ་གཞོན་ནུ་ཚོ། ལམ་ཁ་ད་གའི་སྒང་ལ་ལམ་ཁ་ད་གའི་སྒང་ལ་འགྲོ་རྒྱུ་རེད་བ། ང་ཚོ་ཅིག་འདེམས་བསྐོ་བྱས་དེ་འདྲའི་གོ་སྐབས་རེ་བྱུང་བ་ཡིན་ན་དེ་མིན་ཅིག་ག་ཚོད་རེད། ཅིག་ག་ཚོད་རེད། ཧོབ་ཏེ་ཁ་ལ་ཡ་དང་པོ་ཐོག་མ་དེ་མ་དེ་ཟེར་འདྲ་ཡོང་གི་རེད། ཅིག་ཁྱད་མཚར་ཚ་བོ་རེད། སོ་སོས་སོ་སོ་ཅིག་ཞེ་པོ་ཅིག་ཡིན་འཇོན་གྱི་ཡོད་མདོག་མདོག་བཤད་ཉན་རེད། ཡིན་ནའི་ད་ཁོ་ཅིག་སྤྱི་བཏང་འཛམ་བུ་གླིང་འགྲོ་སྟངས་རེད་བྱས་དུས་ཙ་ན་དེར་མ་བྱས་རང་བྱས་རེད། ཨང་ག་མཚམས་སུ་ནས་གོམས་བྱས་འདི་ནང་ལ་ཡང་སྦྱངས་པ་ཕྱུག་པོ་རེད་ཞེས་དེ་ཅིག་གཉིད་ཐུག་རེད་བསམ་གི། ལགས་སོ། འདི་མོ་ངས་ཅིག་བསམ་གྱི་འདུག་ཅིག་སྤྱིར་བཏང་རེ་བྱས་པ་ཡིན་ན་སོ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 ས་འཇོན་གྱི་ཡོད་ས་དེ་སོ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 ་སྤོབས་པ་དང་ཡང་ན་ཅིག་གི་འབོར་ཤོར་བཤད་པ་འདི་གཅིག་པོ་མ་རེད་བསམ་གྱི་འདུག་མཚམས་མཚམས་ཁོར་ལས་ཀ་བྱེད་ཡག་དེ་ཁོ་ད་ཅིག་གི་འོས་འདེམས་བྱེད་ཡག་དང་དཔོན་པོ་ཆགས་ཡག་གི་ཁོའི་བརྒྱུད་རིམ་འབྱོར་བ། འདིའི་ནང་ལོགས་ངས་བྱེད་ཀྱི་ཡིན་ངས་འཇོན་གྱི་ཡིན་ཟེར་བ། ཁོར་བྱས་པའི་བརྒྱུད་རིམ་དེ་བརྒྱུད་བྱས་ཡིན་ན་ཁོ་ལས་ཀ་བྱེད་མཁན་ཁོས་ད་ལས་ཀ་ཁོ་བྱེད་ས་དངོས་སུ་ཕ་གིར་ཡ་གཞུང་གི་ལས་ཁུངས་ཀྱི་དཔོན་པོ་ག་རེ་ཆགས་ཀྱི་ཡོད་ནའི་དེ་མ་ཆགས་གོང་ནས་མི་མང་ལ་ཡ་ཁས་ལེན་ཞེ་པོ་བྱེད་དགོས་ཀྱི་རེད། ཁས་ལེན་བྱེད་དུས་ཁས་ལེན་ཚང་མ་ད་འགྲོ་གི་མ་རེད། ད་ལས་ཡིན་ནའི་ལས་ད་དེ་སོ་སོའི་ངོས་ནས་བྱས་ན་ལས་འགན་བཟོ་འདྲ་ཆགས་འགྲོ་གི་རེད། གཉིས་པ་དེ་ཡིན་ན་ངས་བྱས་ན་གཅིག་འཇོན་གྱི་ཡོད་གཅིག་བྱེད་ཀྱི་ཡོད་ས་དེ་མིའི་བློ་སྟོབས་དང་སྤོབས་པ་དང་། གདེང་ཚོད་དེ་ཚོ་ཆེར་འགྲོ་ཡ་ལ་ཡ་གལ་ཆེན་མེད་འགྲོ་བསམ་གྱི་འདུག་ང་ཚོའི་བོད་པའི་དེ་ད་ཅིག་གི་རིག་གཞུང་དང་ད་ཅིག་ལོ་རྒྱུས་མང་པོ་ཅིག་ཡོད་རེད། དེ་འདྲའི་སྒང་ནས་ཅིག་བསམ་བཏང་ན་བྱས་ན་འཇོན་གྱི་མེད་ས་དེ་ཡ་རབས་རེད་བརྩི་གི་དེ་ལས་ཡིན་ནའི་ལས་མཚམས་མཚམས་འཇོན་གྱི་མེད། ང་ད་བྱེད་འདོད་མེད་དེ་ལས་ཡིན་ནའི་ལས་ཅིག་གི་ད་སྐྱབས་མགོན་རིན་པོ་ཆེ་གྱིས་གསུང་གི་འདུག་འདི་འདྲས་མ་བྱེད་རང་ཁྱེར་སོང་། ཡང་ན་ཅིག་མི་མང་གི་གདམས་སོང་མ་བྱེད་རང་ཁྱེར་སོང་ཟེར་ཨེ་འདྲས་བྱེད་དུས་གཅིག་བྱེད་དུས་འགན་མ་འཁྱེར་བའི་བཟོ་འདྲ་ཆགས་འགྲོ་གི་རེད་བསམ་གྱི་འདུག་ག་རེ་ཟེར་ན་སོ་སོས་བྱེད་ཀྱི་ཡིན་ལབ། བྱས་པ་ཡིན་ན་སོ་སོ་འགན་དེ་ཡོད་རེད། གལ་སྲིད་སོ་སོས་བྱེད་ཀྱི་མེད་ལབ་བྱས་མིས་ཨུ་ཚུགས་རྒྱབ་བྱེད་བཅུག་ན་ངས་འགན་ཆ་ཚང་འཁྱེར་དགོས་མེད་པས་རེད། དེ་འདྲ་རེད་ཅེས་ཆགས་ཡག་གི་ཉེན་ཁ་འདུག་བསམ་གྱི་འདུག་ངས་བྱས་ན། ལགས་སོ། ད་ལྟའི་མཚམས་དེ་ཡ་མཚམས་ཤོས་ཅིག་ལ་ཡ་ད་གོང་ལ་ཚེ་རིང་དབང་ཕྱུག་ལགས་གསུངས་སོང་། སྐུ་ཞབས་མེ་ཁན་ལྟ་བུ་ཆ་བཞག་ན་དགུང་ལོ་བགྲེས་པོ་དེ་འདྲས་རེད། དེ་ལས་ཡིན་ནའི་ལས་ད་ག་འདྲ་ང་ཐབས་བྱེད་ཀྱི་ཡིན་ཤོར་འགྲོ་ཡོད་པ་ད་མང་པོས་ཚོད་དཔག་བྱེད་ཀྱི་ཡོད། དེ་ལས་འདི་འདྲ་ཅིག་ཡང་དཔེ་དེ་འདྲས་ང་ཚོས་སྐུ་ཞབས་མེ་ཁན་གྱི་གསུང་བཤད་ཅིག་གྲ་སྒྲིག་ཞུས་ཡོད། བྱས་ཙང་ད་ལྟ་འདི་ཅིག་མར་སྤྱན་འབུལ་ཞུ་གི་ཡིན། དེ་ཚོའི་ཐོག་ནས་ད་ཡང་ཁོ་རང་དགུང་ལོ་བགྲེས་པོ་ཡིན་ནའི་སེམས་ཤུགས་མ་ཆག་པ་ལ་ཡ། མུ་མཐུད་ནས་འཐབ་རྩོད་ད་ག་ད་མཐའ་མ་ཉི་མ་འོས་འདེམས་ཉི་མ་རང་བར་དུ་ཡ་ད་འཐབ་རྩོད་བྱེད་ཀྱི་ཡིན་ཟེར་དེ་འདྲའི་གསུང་བཤད་ཤུགས་ཆེན་པོ་ཞིག་གནང་ཡོད་རེད། Stand up, stand up, stand up and fight. America is worth fighting for. Nothing is inevitable here. We never give up. We never quit. We never hide from history. We make history. Now let's go win this election and get this country moving again. Thank you and God bless you. God bless America. Thank you. ཡིན་ནའི་ལས་འོས་ཤོག་དེ་གང་ལྟར་འོས་འདེམས་མ་གཡུག་བར་དུ་ཡིན་ན་རྦད་གཏན་འཁེལ་ཡོད་མ་རེད། ང་ཚོ་ཡིན་ན་ཁ་ཤས་ཀྱིས་ཐར་གྱི་མ་རེད་ཟེར་ལབ་ཀྱི་ཡོད་རེད། དེ་ལས་ང་ཚོ་ཐར་གྱི་རེད། དེ་འདྲ་སོང་ཙང་ཁོ་རང་རྒྱབ་སྐྱོར་བྱེད་མཁན་མི་མང་ཚང་མ་ལོག་ཡར་ལོངས་ཤོག་ང་ཚོ་འོས་ཤོག་གཡུག་ག་རྒྱུག་ང་ཚོ་ཏན་ཏན་ཐར་གྱི་རེད་ཟེར་བྱས་གང་ལྟར་ཁོ་རང་གི་ག་ཚོད་རེད་སྤོབས་པ་དང་དེ་ག་དེ་ཡར་ལངས་ཐུབ་འདུག་ཨང་། ད་དེ་ནས་ཨ་རིའི་ནང་ལོགས་ལ་ཡ་ད་འོས་རང་འཕེན་སྟངས་ཡོད་རེད་པ། ད་དེའི་ཐོག་ལ་ཁྱད་ཆོས་ཞེ་པོ་ཅིག་མང་པོ་འདུག་ཨ། མི་མང་ནང་ལོགས་ལ་དོ་སྣང་སླེབས་བཅུག་ཡ་ལྷག་པར་དུ་ད་ག་ས་ག་ལ་སྤུ་གུ་སློབ་གྲྭ་ཆུང་ཆུང་ཡིན་ནའི་དཔེར་ན་ངའི་སྤུ་གུ་དེ་ཚོ་ད་ལྟ་ལོ་གཅིག་ནས་9་རེད། གཅིག་12་རེད། སློབ་གྲྭའི་ནང་ལོགས་ལ་ད་ལྟ་ཁོ་ནས་འོས་ཤོག་སྔོན་ལ་ཡ་ཡང་སྤུ་གུ་ཚོ་ནང་ལ་བསམ་ཚུལ་བསྡུས། སྤུ་གུ་ཚོས་བཟོ་གཡུག་ཡ་ད་དེ་འདྲས་ཀྱི་ད་ལུགས་སྲོལ་དེ་འདྲས་ད་ག་སུ་རེད། ཆུང་ཆུང་སྒོ་ནས་ཆུང་ཙག་སྒོ་ནས་ཡར་འགོ་འཛུགས་བྱས་ད་འདི་འདྲ་པོ་ཁྱད་ཆོས་མི་འདྲ་མང་པོ་ཞིག་འདུག་ཕུན་ཐུབ་ལགས། ཕུན་ཐུབ་ལགས་ངོས་ནས་ད་ད་ལྟ་ཨ་རིའི་ནང་ལོགས་ལ་འོས་རང་འཕེན་ཡག་དང་མི་མང་གི་དོ་སྣང་བྱེད་ཡག་ཅིག་ཡོད་རེད་པ། དེའི་ཐོག་ལ་ཡ་ད་ཕྱག་ལས་གནང་སྟངས་དང་དྲིལ་བསྒྲགས་བྱེད་ཡག་དེ་ཚོ་དམིགས་བསལ་ག་རེ་གཟིགས་འདུག་ད་དེ་ག་ཞུ་རེད། འོས་འདེམས་བྱེད་ཡག་དེ་ཆབ་སྲིད་གཅིག་པོ་དེ་མ་རེད། དཔེར་ན་སྤུ་གུ་ཆུང་ཆུང་སྒང་ལ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། སྤུ་གུ་ཆུང་ཆུང་སྒང་ནས་དཔེར་ན་འཛིན་གྲྭའི་ནང་ལོགས་ནས་འགོ་ཁྲིད་བདམས་ཡག་ཟེར། ད་ག་ནང་བཞིན་ཡར་ཆགས་སོང་ན་ད་ཅིག་ག་ཚོད་རེད། སློབ་གྲྭ་ཆེ་ནང་ལ་ཕྱིན་པ་ཡིན་ནའི་སློབ་གྲྭ་ཆེ་ནང་ལ་ཡ་ཅིག་ཡང་ཚོགས་ཆུང་གི་འགོ་ཁྲིད་བདམས་ཡག་ད་ག་ནང་བཞིན་ཅིག་ཕྱི་རྒྱལ་སློབ་གྲྭ་གི་འགོ་ཁྲིད་བདམས་ཡག་དེ་འདྲས་ཀྱི་ཐོག་ནས་ཅིག་འདེམས་བསྐོ་གཡུག་ཡག་དེ་ཆུང་དུས་ནས་རེད། ད་ཅིག་དམངས་གཙོའི་ལམ་ལུགས་དེ་ལག་པའི་ནང་བླུགས་བཞག་དུས་ཙ་ནས་འདི་ཅིག་ག་ཚོད་རེད། རྒྱུན་དུ་རུ་ཕྱིན་བྱས་དེ་ཅིག་དཔེར་ན་ང་ཚོ་དང་པོ་གསར་པ་རེད་དེ་འོས་འདེམས་བྱེད་དགོས་བྱུང་བ་ཡིན་ན་ཅིག་ག་ཚོད་རེད། མི་སུ་ཡིན་ནའི་ཅིག་མ་འདྲ་རུ་བྱུང་གི་རེད་པ། ཡོད་རེད་དེ། ཨ་མི་རི་ཀ་དེ་སྤུ་གུ་ཆུང་ཆུང་ནས་དེ་འདྲས་བྱེད་ཡག་ཅིག་རིམ་པ་ག་པར་ཡིན་ནའི་ཅིག་འོས་འདེམས་བྱེད་ཡག་དེ་འདི་བྱེད་དུས་ཙ་ན་ཁོ་ཅིག་བྱང་པ་རེ་ཆགས་བྱས་འདི་ཅིག་ག་ཚོད་རེད། འདི་བྱེད་དགོས་ཡོད་ཡག་གི་རྒྱུ་མཚན་དང་དེ་འདི་བྱས་ནས་ཕན་ཐོགས་ཡོད་པ་དང་དེའི་ནང་ལ་ཡང་སོ་སོ་འཛུལ་ཡག་དང་ཅིག་ག་ཚོད་རེད། ང་ཚོ་བོད་པ་དང་མི་འདྲ་གང་ཨ་མི་རི་ཀའི་ནང་མི་དེ་ཅིག་འདི་ཞེ་པོ་ཞིག་འདུག་བསམ་གི། ངས་འདུག་བལྟས་པ་ཡིན་ན། དཔེར་ན་ང་ཚོ་བོད་པ་ག་དུས་ཡིན་ནའི་ཅིག་རྒྱབ་ལོགས་ལ་ར་ཅིག་ལ་ཅིག་མི་གཞན་དག་གི་རྒྱབ་ལོགས་ལ་ཅིག་བསྡད། ཅིག་ཁུག་ཁུག་རུ་བསྡད་གབ་བྱས་བསྡད་བྱས་ཅིག་དཔེར་ང་ཚོས་བྱས་ཚིག་ནང་ལ་བྱས་པ་ཡིན་ནའི་དཔེར་ན་ཅིག་ཟེར་ཡ་བྱུས་པ་རྟ་ཕོ་ཕུན་ཚོགས་རྐྱང་གུ་འགྲོས་ལ་སྐྱོན་ཚུལ་ནང་དུ་རྟ་དམག་500་ཁྱེར་ནས་ང་གཉིས་འགྲོ་དགོས་བྱས་པ། དེ་ཟེར་དུས་ཙ་ནས་ད་ཁོ་ཅིག་ག་ལེ་བྱས་བྱས་ད་རྒྱབ་ལོགས་དུ་བ་དེ་ལས་བྱེད་མ་ཤེས་ཅིག་ང་གཉིས་བུ་མདུན་ད་ག་བཏང་ཡོང་ང་ཟེར་ཡ་རེད། ཅིག་བསམ་བློ་དེ་རྒྱབ་ལོགས་དེ་བསྡད་ཡག་གི་བསམ་བློ་འབྱོར་བ། ཨ་མི་རི་ཀའི་མིའི་བསམ་བློ་ཧན་དོ་རྟ་ཕོ་ཕུན་ཚོགས་རྐྱང་ཧན་དོ་རྒྱུག་ད་མགྱོགས་སུ་རྒྱུག་ད། ང་གཉིས་ཨང་དང་པོ་དེ་ལ་ང་གཉིས་རྦད་དེ་དཔའ་བོ་ཐོན་དགོས། འདིའི་བསམ་བློ་དེ་རྦད་དེ་ང་ཚོ་ཞེ་དྲག་གི་དེ་རེད། ག་སོ་རེད། ད་རྗེས་ལུས་ཐེབས་ཟེར་ནའི་རེད། ལྡོག་ཕྱོགས་ཀྱི་བསམ་བློ་ང་ཚོས་ཅིག་བསམ་བློ་བཏང་ཡ་དང་ད་ཁོང་ཚོའི་བསམ་བློ་བཏང་ཡ་རྦད་དེ་ལོགས་ཀ་ཅིག་རེད་བསམ་གི། ལགས་སོ། ཕུན་ཚོགས་ལགས་སྙན་པོ་ཞེ་དྲག་བྱུང་།